སྦིར་ཛིལ་ཡི་མངའ་སྡེ་ཨ་མ་ཛོན་ནང་གི་གདོད་མའི་མི་རིགས་ཤིག་གི་སྨན་གཡོག་ཞབས་ཞུ་བ་དེ་ནི། སྦིར་ཛིལ་གྱི་ནང་ནད་དུག་གཅོད་པའི་སྨན་ཁབ་ཐོབ་མཁན་དང་པོ་དེར་གྱུར་ཡོད་འདུག། སྨན་ཁབ་དེ་ནི་རྒྱ་ནག་གི་སི་ནོ་ཝིག་སྨན་ཁབ་བཟོ་ཚོང་ཁང་གིས་བཟོས་པའི་སྨན་ཁབ་ཞིག་ཡིན་པ་དང་། སྨན་ཁབ་དེ་སྦིར་ཛིལ་གྱི་ནང་ཚོད་ལྟ་བྱེད་སྐབས། ནད་དུག་གིས་མི་སྲོག་འཕྲོག་པའི་ཉེན་ཚབས་བྱུང་བ་སྔོན་འགོག་བྱེད་པའི་ནུས་པ་བརྒྱ་ཆ་78ཙམ་ཡོད་པ་དང་། ཕྱོགས་ཡོངས་ཀྱི་སྨན་ཁབ་ཀྱི་ནུས་པ་དེ་ནི་བརྒྱ་ཆ་50ཙམ་ཡོད་པ་ཤེས་རྟོགས་བྱུང་ཡོད་འདུག། Temos uma boa vacina. ང་ཚོར་ཡོད་པའི་སྨན་ཁབ་དེ་ནི་འཛམ་གླིང་ནང་གི་སྨན་ཁབ་ཡག་ཤོས་དེ་མིན་ན་ཡང་། སྨན་ཁབ་ཡག་པོ་ཞིག་ཆགས་ཡོད་རེད། རྩ་བའི་རྒྱ་ནག་གི་སྨན་ཁབ་ཀྱི་ནུས་པ་དེ་ནི་ཡ་མཚན་ཅན་ཞིག་ཆགས་ཡོད་པ་རེད། གང་ཡིན་ཞེ་ན། ནད་པར་བརྟག་དཔྱད་དངོས་སུ་བྱས་པའི་གྲུབ་འབྲས་ཕྱིར་བསྒྲགས་མ་བྱས་པའི་ཐོག་གི་སྨན་ཁབ་ཞིག་ཆགས་ཀྱི་ཡོད་པར་བརྟེན་ནས་བློ་འཚབ་བྱེད་དགོས་པ་ཞིག་ཀྱང་ཆགས་ཀྱི་ཡོད་རེད་ཅེས། རིམས་ནད་ཐད་ཀྱི་སློབ་དཔོན་ཝི་ལིམ་ཤེབ་ན་ཡིས་གསུངས་ཡོད་འདུག། There's an old saying in གཏམ་དཔེར་དཀོན་མཆོག་ལ་ང་ཚོས་ཡིད་ཆེས་བྱེད་ཆོག་ཅེས་བརྗོད་པ་དང་། གཞན་གང་ཡང་གནས་ཚུལ་ཁག་གསལ་པོ་བརྗོད་དགོས་པ་ཞིག་ཆགས་ཡོད་རེད། ང་ཚོར་གནས་ཚུལ་ཁག་གསལ་པོ་མཐོང་འདོད་ཡོད་པ་ཞིག་རེད། རྒྱལ་ཁབ་འགའ་ཞིག་གིས་རྒྱ་ནག་གི་སྨན་ཁབ་ལ་དགའ་བསུ་ཞུ་གི་ཡོད་འདུག། Com milhões de doses prontas. ང་ཚོས་རྒྱ་ནག་གི་སྨན་ཁབ་བཟོ་ཚོང་ཁང་དང་མཉམ་ལས་བྱས་མེད་པ་ཡིན་ན། སྨན་ཁབ་ས་ཡ་མང་པོ་བེད་སྤྱོད་བྱེད་རྒྱུར་གྲ་སྒྲིག་ཡོད་པ་ཞིག་ཡོང་ཡ་ཡོད་མ་རེད། ཡིན་ན་ཡང་ནད་དུག་ཐད་ཀྱི་མཁས་དབང་སློབ་དཔོན་ཝི་ལིམ་ཤེབ་ན་ཡིས་རྒྱ་ནག་གི་སྨན་ཁབ་དེ་ནི་བདེ་འཇགས་ཅན་དང་ནུས་པ་ལྡན་པ་ཞིག་ཡིན་པའི་འགན་ལེན་ཡོད་མ་རེད། སྨན་ཁབ་དེ་དག་ནི་གནས་རིམ་འགའ་ཞིག་གི་ཐད་ཏན་ཏན་ནུས་པ་ལྡན་པ་ཞིག་ཡིན་གྱི་རེད། ཡིན་ན་ཡང་ནུས་པ་ཇི་ཙམ་གྱིས་ཆེན་པོ་ཞིག་ཆགས་ཀྱི་ཡོད་དང་། འགན་ཁུར་འདྲ་མིན་ལ་ཕན་ནུས་ཇི་ཙམ་ཞིག་ཐོན་གྱི་ཡོད་པའི་གནས་ཚུལ་གསལ་པོ་ཞིག་ང་ཚོར་མཐོང་འདོད་ཡོད་པ་ཞིག་རེད། རྒྱ་ནག་གི་སྨན་ཁབ་སི་ནོ་ཝིག་དང་ཨུ་རུ་སུའི་སྨན་ཁབ་སི་པུ་ནི་ཝི་གཉིས་ཞིབ་འཇུག་གི་གནས་ཚུལ་མཉམ་སྤྱོད་མ་བྱས་པར། རྒྱལ་ཁབ་ཁག་གི་ནང་སྐྱེལ་འདྲེན་བྱེད་ཀྱི་ཡོད་པའི་ཐད་སྐྱོན་བརྗོད་ཆེན་པོ་ཞིག་ཕོག་གི་ཡོད་ན་ཡང་། རེས་གཟའ་མིག་དམར་གྱི་ཉིན་ལན་སིག་གསོ་རིག་དུས་དེབ་ཀྱི་ནང་ཨུ་རུ་སུའི་སྨན་ཁབ་དེའི་ནུས་པ་དེ་ནི་བརྒྱ་ཆ་91ཙམ་གྱིས་ཆེན་པོ་ཡོད་པ་པར་སྐྲུན་བྱས་ཡོད་འདུག། They're not the ideal vaccine. ང་ཚོར་དེ་འདྲའི་གནས་ཚུལ་མཐོང་འདོད་ཡོད་པ་ཞིག་རེད། དེ་ནི་མི་རྣམས་སེམས་འགུལ་ཐེབས་དགོས་པ་ཞིག་དང་། འཛམ་གླིང་གི་ངོས་ནས་བརྗོད་ན་ཡང་། སྨན་ཁབ་གཞན་ཞིག་ཡོད་པ་ཆགས་ཀྱི་ཡོད་པ་དེ་ནི་གནས་ཚུལ་ཧ་ཅང་གི་ཡག་པོ་ཞིག་ཆགས་ཀྱི་ཡོད་རེད། ཨུ་རུ་སུའི་སྨན་ཁབ་དེ་ནི་ཨར་ཇེན་ཊི་ན་དང་སྨན་ཁབ་དཀོན་པ་ཆུ་མདུད་ལྟར་གྱི་དགོས་མཁན་ས་ཕྱོགས་གང་སར་གསར་འགྱུར་བཟང་པོ་ཞིག་ཆགས་ཀྱི་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ནི་VOAཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སི་ཊིབ་བྷ་ར་ཀོ་ན་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་གསོ་རྒྱལ་མཚན་ཚེ་རིང་ཡིན།